ཕྱག་ལོ། བཀའ་དྲིན་ཆེན་པོ་ཁྱོད་ནི་ཞེས་གསུངས་ཏེ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོ་ཁྱོད་ནི་ཞེས་གསུངས་ཏེ། བྱང་ཆུབ་སྙིང་པོ་བར་དུ་སྟོན་པར་ཞུ། ཚེ་རབས་ཀུན་ཏུ་དགེ་བ་བསགས་པ་དང་། དལ་འབྱོར་བཤེས་གཉེན་དངོས་གྲུབ་སྩལ་དུ་གསོལ། དགེ་བས་ངང་པའི་ལམ་བཟང་འདི་ཉིད་ལ། རྒྱ་ཆེན་བསམ་གྱིས་མི་ཁྱབ་པ་མངའ་བར་གྱུར་ཅིག། ད་གལ་ཆེ་ཤོས། བསྟན་པ་གི་ཁུར་གནང་དགོས། བསྟན་པའི་ཁུར་གནང་དགོས་རེད་བ། ང་སོ། ད་འགྲིག་རེད། ཡ་ཡ་ད་དེ་ཁུར་མ་རེད། བསྟན་པའི་ཁུར་དང་རེད་བ། སྤྱིར་དེ་ནི། རྒྱལ་བའི་བསྟན་པ། ལྷག་པར་དུ་ཡང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བསྟན་པ། ལྷག་པར། Has, yeah, severe illnesses and, yeah, mental illnesses, of course, should come forward and receive the Chagdud blessing. སྤྱིར་བཏང་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལེན་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཅིག་རེད་དེ། ཡིན་ན་ཡང་གོ། དེ་བ་དཔེ་ལ་བཞག་པ་རེད་དེ་འདྲ་མ་ཡིན་པར་ཐུན་མོང་མ་ཡིན་པ་རེད་ཅིག་སྐབས་འགའ་རེ་བ་དེ་རྩེ་མ་སྐྱིད་པ་རེད་དེ་འདྲ། ཨ་ནི་ཡང་ཅིག་བཏང་འདོན་བར་འདོན་འོག་འདོན་ལ་སོགས་པའི་དེ་འདྲའི་གི་དེ་ནི་ཡང་ཅིག་གནོད་པ་རེད་དེ་འདྲ། གློ་བུར་གློ་བུར་ཡོང་ཡ་རེ་ཅིག་ཡོད་དེ་འདྲས་དང་། དེ་འདྲའི་རིགས་དེ་མི་ས་རུ་རེ་ཟུང་ཡོད་ན་ཡོང་བ་མ་གཏོགས་གཞན་ཡང་དེ་ལུས་ཀྱི་སྤྱི་གཙུག་ན་རྐང་འཐུང་རྒྱལ་པོ་ནས་ཕྱི་ནང་བར་དུ་ཐམས་ཅད་ཁྱབ་པར་སྤྲུལ་པའི་དབང་པོའི་སྒོ་དང་བ་སྤུའི་བུ་ག་ཚུན་ནས་འཛིན་ཏེ་བྱང་ཡང་དག་པར་གྱུར་ཀྱང་། ཨ་ལེ། རིན་པོ་ཆེ་སྐུ་རྐྱང་ཞིག་བཤད། རྐྱང་ཁ་ཞིག་ཨོཾ་ཧྲཱིཿ་ཧྲཱིཿ་རི་དྭགས་ནག་མོ། ཨོཾ་ཧྲཱིཿ་ཧྲཱིཿ་རི་དྭགས་ནག་མོ། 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 དབང་པོ་མ་སྐྱེས་པ་ཟེར་དུས་ན་བྱམས་པ་གཤིན་རྗེ་གཤེད་དུ་འགྲོ་བ་དང་འདི་ལ་སུས་ཀྱང་ནུས་པ་མེད་པ་ལྟར་ཡང་ལྟར་དེ་བ་ཟེར་དུས་བྱམས་པ་གཤིན་འགྲོ་བ་དང་འདི་ལ་སུས་ཀྱང་ནུས་པ་མེད་པ་ལྟར་ཡང་ལྟར་མེད་པ་ལྟར་ཡང་དེ་བ་ཟེར་དུས་བྱམས་པ་གཤིན་རྗེ་འགྲོ་བ་འདི་ལ་སུས་ཀྱང་ནུས་པ་མེད་པ་ལྟར་ཡང་ལྟར་བེ་ཙ་རབ་ཀྱི་ར་རྒྱ་ཐང་ལ་ཧང་བ་ལོང་མི་ཤེས་ན་ཐ་ཚ་ལ་ཡ་ཏི་ཀི་ནི་འདི་ལ་བསམ་པ་ཡིན་འགྲོ་ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག་ཡ། ད་འགྲིག་སོང་། Joyce, that we have met and that you should therefore remember that at such a time, at such a place, we have received such teachings and therefore kind of we have recognized each other, and in this way, there's also that, yeah, therefore you should rely upon Dorje Shugden spiritually rather than on materially. And so with this kind of reliance, if you keep emphasizing on your Dharma practice, it would be very good. And so also rejoice at what has happened at such a place and such a time. ད་བླ་མ་ལ་བཀའ་དྲིན་ཆེ་ཞིག་མེད་པ་ཡིན་ཙང་བླ་མའི་སྐུ་གསུང་ཐུགས་ཀྱི་པ་ཡུན་རིང་ཅེས་ཐུབ་བསྟན་ཡུན་རིང་གནས་པ་དང་། ཀུན་ཤ་ཟའི་ཅོད་པན་འཛིན་པ་ཡི། དཔལ་མཉམ་མེད་རི་བོ་དགེ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས་པའི་ང་ཡི་བླ་མ་བློ་བཟང་གྲགས་པ་འདི། དགའ་ལྡན་གནས་སམ་བདེ་བ་ཅན་ལ་སོགས། དག་པའི་ཞིང་མཆོག་གང་དུ་སྐྱེས་ཀྱང་། བདག་སོགས་འཁོར་གྱི་ཐོག་མར་སྐྱེ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། བླ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན། རེད་བ། ཨ་ནི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རྣམས་ཀྱི་བཀའ་དྲིན་ཡག་པོ་དྲན། རེད་བ། རེད་བ། འོ་འདུག་ཟེར་ན། ཨ་ནི་སོ་སོའི་ངོས་ནས་ད། ད་གང་ལྟར་སྟོན་པ་སངས་རྒྱས་ཀྱིས་གསུངས་པའི་ཆོས་ཤིག་ཡིན་ཕྱིན་ཆད་ལ། ས་དགེ་བཀའ་རྙིང་ཁྱད་པར་ཡོད་པ་མ་རེད། ག་རེ་ཡིན་ན་ཁྱེད་རང་སྐབས་སུ་ག་རེ་བབས་པ་ཅིག་དང་། གདུལ་བྱ་ལ་ག་རེ་ཕན་ཆེ་བ་ཅིག་ཡོད་ན་དེའི་ཐོག་ལ་ཕར་ཞུ་བྱེད་ཀྱི་ཡིན་ན་དེ་ལ་དམིགས་བསལ་ངས་ཉེས་པ་དང་ཆད་པ་གང་ཡང་མེད། དེ་ཚོ། དེ་ཚོ་བྱས། ཨ་ནི་གཙོ་བོ་སོ་སོའི་དེ་ཐོག་མའི་བུ་གའི་ཅིག་ག་རེ་ཟེར་ད། བཀའ་དྲིན་དང་ཁྱད་མེད་བུ་གའི་ཟབ་པ་དང་རྒྱ་ཆེ་བ་བྱིན་རླབས་ཆེ་བ་ཕན་ཐོགས་ཆེ་བ་དེ་ག་ནས་འབྱུང་བ་ཚོ་དེ་ཚོ་མ་བསྙེལ་བ་བྱེད་དགོས་ཡ་དེ་ད་སུ་ཡིན་ནའི་ཕན་ཡོན་སུ་འདྲ་ཞིག་ཡིན་ནའི་བསམ་བློ་གཏོང་དགོས་ཡ་ཞིག་རེད། འོ་དེ་གཟབ་གཟབ་ན་རེད་བ། འོ་འདུག་ཟེར་ན། ཨ་ནི་ད། སྤྱི་སྒོས་ཀྱི་བསྟན་པ་དང་འགྲོ་བའི་དོན་འདྲ་བོ་དེ་འདྲའི་ལ་ཕར་ཕན་ཐོགས་ཡོད་ཡས་ཀྱི་ཆེད་དུ་དེ་ནི་ཤར་ལྷོ་ནུབ་བྱང་འདྲ་བོ་དེ་འདྲའི་ད་གོམ་བགྲོད་འདྲ་བོ་བྱེད་ཡས་ཡིན་ན་ནི་ཆོས་སྐྱོང་སྲུང་མའི་ཡང་འཕྲིན་ལས་ཡོང་གི་རེད་ལ། དེ་ཙམ་གྱིས་གོ་གི་ཡོང་ཡ་ཡོད་མ་རེད། དེ་མིན་ཡང་ཅིག་ད་འགྲོ་འགྲོ་མང་པོ་ཞིག་བྱེད་དགོས་ཡ་དེ་ད་དེ་ཙམ་གྱིས་དགོས་མེད་འདྲ་ཅིག་རེད་བསམ་པ་ཅིག་དེ་འདྲ་འདུག་དེ་ཡིན་ནའི་སོ་སོ་ཁྱེད་རང་ཚོ་ནང་མི་ཚང་མ་བློ་དང་མཐུན་པ་འདྲ་ཅིག་ཕར་ཕན་ཐོགས་ཡོད་མཁན་ཅིག་ཡིན་ན་ཡང་ཞིག་པའི་བསམ་བློ་དང་རེ་བ་ཐུགས་ཆེ་ཆེ་གཙོ་ཆེ་ཤོས་དེ་ནི་བས། སྟོན་པ་ཐུབ་པའི་དབང་པོའི་བཀའ་དྲིན། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཡབ་སྲས་རང་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་བཀའ་དྲིན་དེ་ཡིན་པ་ཡག་པོ་དྲན་རེད་བ། དེ་ནས་སོ་སོའི་སྐབས་བབ་ཀྱི་ད་ཉམས་ལེན་གནང་ཡས་ཚུལ་ཐོག་ལ་ཡིན་ན་ཅིག་ག་རེ་ཡིན་ན་པ། ལུང་ཚད་ལྡན་འདྲ་པོ་བརྒྱུད་པ་ཚད་ལྡན་འདྲ་པོ་པ། དེའི་ཐོག་ལ་སོ་སོའི་ཡིན་ནའི་པའི་ལས་རིམ་དང་བསྙེན་པ། ཉམས་ལེན་མཐོང་བ་བརྒྱུད་པའི་ཕྱག་ལེན་དང་བཅས་པ་ཚད་ལྡན་ཞིག་གི་ཐོག་ནས་གཞན་ཕན་རོགས་ག་རེ་གནང་གི་ཡིན་ན་ཅིག་གནང་བཞག་གི་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། འོ་དེ་རེད་ཅིག་རེད་ཤག་ད་ཅིག་སྤྲུལ་སྐུ་ཚོ་ལ་ཡང་ཕར་ག་རེ་ཟེར་བ་ད་མིང་དང་དོན་མཚུངས་པ་འདྲ་པོ་མཚན་དང་དོན་མཚུངས་པ་འདྲ་པོ་ག་ཅིག་གནང་པའི་ཉམས་བཞེས་རེད། ཨ་ནི་གཞན་ཡང་ཕ་གི་དུས་རྒྱུན་གྱི་སྤྱོད་ལམ་རེད། གང་ཅིའི་ཐོག་ལ་ཕར་གཟབ་གཟབ་རེ་དགོས་ཡ་དེ་ཁྱེད་རང་ཚོ་བཀའ་སློབ་ཡག་པོ་ཞིག་གནང་གི་ཡིན་ན་འདི་ནས་ཕ་གི་གོང་བུ་སྤྱི་འཐུས་ཀྱི་ཕར་སྨོན་ལམ་དང་འཕྲོ་མཐུད་ཡོད་པ་འདུག་ཟེར་བ་དེ་འདྲ་ཞིག་ཐུག་ཤག་ནི་སྨོན་ལམ་ཞུ་ཡ། གསུམ། བླ་མ་ཆོས་སྲུང་། ཆོས་སྲུང་དང་བཅས་པར། ཆོས་སྲུང་དང་བཅས་པར། མ་བཅོལ་སྙིང་ནས། མ་བཅོལ་ གསོལ་བ་འདེབས་ནུས་ན། ནུས་ན། དེ་ཙམ་ཉེས་སྐྱོན་མ་མཆིས། མ་མཆིས། རང་སར་ཞོག། རང་སར་ཞོག། ཐ་དོན་དེ་ཡང་། ཐ་དོན་དེ་ཡང་། བདེ་གཤེགས་འབྲིང་ཙམ་ལ། བདེ་གཤེགས་འབྲིང་ཙམ་ལ། རིམ་པས་བབས་ལྟ་ཆོག་ཅིང་། བབས་ལྟ་ཆོག་ཅིང་། སྐྱབས་འཛིན་ཡོང་ཡ། ཨ་ནི། མི་བདེ་བ་ལས་བྲོས་འགྲོ་ས་ཞིག་ནི་བྲོས་ཐར་ས་ཞིག་ནི་མེད་པ་རེད་བ། རེད་རེད་རེད། དེ་ཡིན་ནའི། ནང་པ་ག་ཟེར་བ་ད། རང་གིས་རང་གི་སེམས་འདི་བཅོས་ནས་གུ་གང་ཡངས་འགྲོ་རྒྱུ་དང་འཕྲོད་བསྟེན་གང་ཚང་རིགས་ཀྱི་ཐོག་ནས་བསམ་བློ་ཞིག་བཏང་ཤེས་ཀྱི་ཡིན་ན་སྐྱོན་ཆ་རེ་ཡོད་ཀྱི་མ་རེད། སོང་ཙང་མི་ཚེ་འདི་རིང་པའི་ལམ་སང་ཅིག་སྤྱི་བཏང་གི་ག་རེ་ཡིན་ན་ཅིག་དང་པོ་ཐོས་པ་ཅིག་དེ་ནས་འདི་རིང་པའི་བར་དུ་དེ་རིང་པའི་བསམ་བྱུང་གི་རིགས་པས་དཔྱད་བརྡར་ལས་པ་ཅིག་ཨ་ནི་ཐ་མ་ཅིག་འཕགས་པའི་དེ་ནི་གནས་སམ་དབེན་པའི་རི་ཁྲོད་ལྟ་བུ་དེ་ནི་སྒོམ་དང་དེ་ནི་པའི་ཉམས་ལེན་བྱ་བྲལ་ཟེར་གྱི་དེ་དེ་དུས་རེད་དེ་ད་ལྟ་ཏོག་ཙམ་མི་དགོས་པར་ཅིག་རེད་བ། སྤྱི་བཏང་ནས་ཆོས་མ་བྱེད་ཟེར་ཅིག་ནི། དེ་ནི་པའི་བཤད་པ་དེ་མ་འོས་པའི་བཟོ་འདྲ་ཅིག་རེད་དེ། དེ་ཡིན་ནའི་ཁྱེད་རང་ཚོ་སྐབས་སུ་བབ་མ་བབ་ཀྱི་དྲི་བ་བྱས་པ་ཡིན་ཙང་ཏོག་ཙམ་སྐབས་སུ་མ་བབ་བཟོ་འདྲ་ཅིག་རེད། དེ་ལ་སེམས་སྐྱིད་པོ་ཞིག་བག་ཕེབས་པོ་ཞིག་ཁ་འདོན་ཡག་པོ་ཞིག་ཧ་གོ་སོང་ང་། ཨ་ནི་ག་དུས་ཡིན་ན་ད་སྐྱ་སེར་ཕོ་མོ་སུ་འདྲ་ཅིག་ཡིན་ནའི་པའི་ང་རང་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་གལ་ཆེ་ཤོས་རེད། ཧ་གོ་སོང་ང་། བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་ཚུལ་བཞིན་དུ་བྱུང་ན་ག་རེ་བྱས་ན་ཁོ་ཁེ་བཟང་ཅིག་ཐོབ་མཁན་ཞིག་རེད། གནས་སྐབས་ཕམ་དུ་གྱུར་ན་ཐ་མ་རྒྱལ་ཁ་ཐོབ་མཁན་ཞིག་རེད། བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་ཚུལ་བཞིན་དུ་མ་བྱུང་ན་འཕྲལ་སེལ་དེ་འདྲ་བྱ་བ་རེ་ཅིག་ཡོད་དུ་གྱུར་ནས་ནམ་ཞིག་ཆོས་དང་སྲིད་ཚེ་ནོར་ལོངས་སྤྱོད་སྙན་གྲགས་གང་ཅིའི་ཐོག་ལས་ལྟ་སོ་མེད་པ་རེ་ཆགས་འགྲོ་གི། དེ་འདྲ་ཡིན་དུས་དེ་ཚོ་ཁྱེད་རང་ཚོ་ཚང་མ་ཐམས་ཅད་སེམས་ལ་ཞོག་ཡ་གནད་འགག་ཆེན་པོ་ཅིག་ཡ་འདི་བྱ་ཞུ་ཡ། གཅིག་གིས་དཔེ་བལྟས་ནས་ཨ་ནི་གཅིག་གིས་དེ་འདྲའི་བཟོ་རེ་བ་མུ་མཐུད་ནས་བྱེད་ཀྱིན་བསྡད་ན་དགེ་མཚན་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་ག་དེ་ཚོ་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་ཡ་དེ་ནི་རང་གི་དེ་ནི་བས་ཐོག་མ་ཉིད་ནས་བས་གཞན་གྱི་ལད་མོ་འདྲ་བོ་འདྲ་ཆགས་ཆགས་འདྲ་བོ་དེ་འདྲས་མ་ཡིན་པ། སྙིང་ཐག་པ་ནས་བླ་མ་འདི་འདྲས་ཤིག་བསྟེན་ནས་ངས་འདིའི་དྲུང་ཆོས་འདི་འདྲས་ཤིག་ཞུས་ནས་ཉམས་ལེན་འདི་འདྲས་ཤིག་བྱེད་ཀྱི་ཡིན་ན་ཡག་པོ་ཡོང་བ་འདུག་བསམ་པའི་དེ་འདྲས་ཀྱི་རིགས་ཀྱི་དེ་ནི་ཆོས་ཞུས་བཞག་པའི་བླ་མ་ཅིག་ཡོད་ན། ཨོ་དེ་དེ་ནི་བས་ག་དུས་ཡིན་ན་རང་དེ་ནི་བས་སྐྱིད་སྡུག་ལེགས་ཉེས་ཅི་འདྲ་ཅིག་ཡོང་གི་འདུག་ན་བས་བླ་མ་དེ་བས་ངས་བཀའ་དྲིན་ཆེན་པོ་ཡིན་བསམ་པ་དེ་ག་དུས་ཡིན་ན་བློས་མ་བཏང་བ་འདྲ་བས་ད་སྲོག་དང་བསྡོས་ཏེ་བླ་མའི་བཀའ་དྲིན་དྲན་དགོས་ཡ་དེ། འོ་ད་བཤེས་གཉེན་བསྟེན་ཚུལ་གཅིག་ཐུགས་སུ་རེད་བ། ཐུགས་སུ་ཆེ། ཨ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སོ་སོ་པའི་དད་པ་དང་མོས་པ་ཡིད་ཆེས་འབྲེལ་བ་ཡོད་ན། ཨོ་ཁོ་ག་རེ་ཡིན་ན་སོ་སོས་དེ་སྔ་ནས་ཀྱི་དབང་ལུང་མན་ངག་ལ་སོགས་པ་དེ་འདྲས་ཞུས་ཡོད་ན། རྒྱུན་དུ་གཟུངས་ལ་སོགས་པ་དེ་འདྲས་བཟླ་གི་ཡོད་ན་ཁོ་འབྲེལ་བ་ཡོད་པ་རེད་དེ། འབྲེལ་བ་མི་འདུག་ཟེར་ཕར་ཞོག་ས་ཡོད་པ་མ་རེད་བ། དེ་འདྲ་ཡིན་དུས་འབྲེལ་བ་ཡོད་པ་ཡིན་དུས་ག་ལ་ད་ག་རང་ལ་ཕར་གསོལ་བ་རྩེ་གཅིག་ཏུ་བཏབ་ནས། འོ་དེ་ནི་པའི་བླ་མའི་དེ་ནི་པའི་ཀྱི་དབང་ལུང་མན་ངག་དེ་ནི་པའི་རྒྱུན་གྱི་ཉམས་ལེན་བྱེད་ཕྱོགས་ལ་སོགས་པ་དེ་ཚོ་པའི་ཚུལ་དང་མཐུན་པ་ཅིག་གི་ཐོག་ནས་ཨ་ནི་སོ་སོ་པའི་གསོལ་བ་རྩེ་གཅིག་ཏུ་བཏབ་ཀྱི་ཡིན་ན། མི་ཚེ་ཆོས་སྒྲུབ་པ་ལ་ཡང་མི་ཚེ་བར་ཆད་ཡོང་ཡ་ཞིག་མི་འདུག་ལ། ཨ་ནི་སྒྲུབ་པའི་མཐུན་རྐྱེན་སོ་སོ་ལ་ཡིན་ནའི་དེ་ཙམ་གྱི་ངལ་བ་ཆེ་བ་ཅིག་ཡོང་གི་མི་འདུག་ཧ་གོ་སོང་། དེ་འདྲ་ཡིན་དུས་ག་དེ་ཚོ་ད། དེ་ཡང་འདི་པ་སྒྲ་འཛིན་དང་བླུགས་ཡོད་ན་ནི་དེ་ནས་ཕར་བསྒྱུར་རེད་བ། དེ་མི་འདུག་ན་ཁྱེད་རང་འདི་ནི་ག་ཚོད་གོ་བ་ཚོ་ཕར་བཤད་ཤེས་ན་འགྲིག་གི། ཅེས་འདི་འདྲའི་འདི་འདྲའི་ད་ལན་སྤྲོད་ཚོད་ཡོད་པ་རེད། དེ་ནས་སེམས་ཤིག་ཀྱང་མི་རུང་ཞེས་གོང་དུ་ཨ་ནི་ཕར་དེ་འདྲའི་རེད་ད། ཨ་ནི་ད་འདི་ཁག་པོ་རེད་ཀྱ། ཨ་ནི་ཡ་ཨ་ནི། ཡ། ད་གཙོ་ཆེ་ཤོས་དེ་གའི་ལུས་ཀྱི་དེ་ནི་པའི་ཟས་སྤྱོད་ཀྱི་འཕྲོད་བསྟེན་ཡང་གལ་ཆེན་པོ་རེད་ལ། གལ་ཆེ་ཤོས་ཤིག་ཡིན་ཏེ་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ག་དེ་ཚོ་པའི་ ལུས་སེམས་གཉིས་ཆ་གི་འཕྲོད་བསྟེན་བྱ་ཕྱོགས་དེ་ཚོ་པ་མ་ནོར་བ་བྱེད་ཀྱི་ཡོད་ན་དེ་ཙམ་གྱི་མི་ཚེ་ཅིག་སྐྱོན་ཡོད་པ་ཟེར་མི་འདུག་དེ་ཡིན་ན་གོ་ཅིག་ག་དེ་ཁམས་མི་བདེ་བ་རེ་ཅིག་ཡོད་ན་གོ་ནད་པ་ཟེར་གྱི་འདི་བསྟེན་ས་སྨན་པ་ཡིན་ཙང་ཨོ་དེ་ཚོ་པ་ཡག་པོ་རེ་བྱས་ཤེས་ཀྱི་ཡིན་ན་སྐྱོན་ཆ་ཡོད་ཀྱི་མ་རེད། འོ་འདི་འདི་སེམས་ཤེས་ད། ཡ་ཡ་འོ་ལེ་འོ་མ། ཡ་ཡ་འོ་ལེ། ཡ་ཡ། ང་ལ་མོ་ཡ་ཡ་ཁྱོད་རང་ཡ་ཡ་ཡ་ཨ་ནི་ཡ་ཨ་ནི་ཡ་ཡིན་ཡ་ཨ་ནི་ད་འདི་འདྲ་བྱེད་དགོས་པ་རེད་བསམ་རེད་བ་ཡ། ཡ་ཡ་ཡ་དེ་འགྲིག་གི་རེད་ཡ། ཡ་ཨ་ནི་སྐུ་རྟེན་འདུག་ཤེ། ཡ་ཡ་ད་འདི་ཁག་ཙམ་གྱིས་ཟ་ཡ་མ་རེད། ཧ་གོ་སོང་ང་། དེ་འདྲ་ཡིན་དུས་འདི་དཔེ་རྩ་ཆེན་པོ་ཡིན་བསམ་པ་འདུག་འདི་བྱིན་རླབས་ཆེན་པོ་ཡིན་བསམ་པ་འདུག་ནད་ལ་བྱུང་ན་སྨན་ཡིན་བསམ་པ་འདུག་གནོད་པ་བྱུང་ན་ཕར་ཟློག་ཐུབ་པའི་དུག་རྫས་ཁྱད་པར་ཅན་ཞིག་ཡིན་བསམ་པ་འདུག་རྒྱུན་དུ་སེམས་མི་བདེ་བ་བྱུང་ན་བག་ཕེབས་ཀྱི་དེ་ནི་དཔེ་དངོས་གནས་གྲོགས་བཟང་པོ་ཅིག་ཡིན་བསམ་པ་འདུག་འོ་དེ་འདྲ་ཞིག་སེམས་ལ་བཞག་ནས་ཉར་ཚགས་བྱེད་ཀྱི་ཡིན་ན་ཡག་པོ་ཡོད། ཧ་གོ་སོང་ང་། འོ་དེ་འདྲ་སེམས་བཞག་འོ་དེ་འདྲ་སེམས་བཞག་འོ་དེ་ཚོ་ཕར་ཡག་པོ་རྒྱུ། ཕྱོགས་བཅུའི་དུས་གསུམ་ན་ཡོད་པའི་སྦྱིན་སོགས་གཉིས་པ་བརྗོད་པ་ན་ལ་མ་མ་ནི་མི་ཤེས་ཤིང་རང་རང་ནི་ཨ་མོ་ག་ནི་པདྨ་པ་ནི་འདི་བ་ནི་ར་ལ་ར་ཕྱི་རོལ་གྱི་ར་ཡེ་ཤེས་ར་མི་ཤེས་ར་མ་ཤེས་བླ་མ་ཡེ་ཤེས་པའི་ཆོས་དུད་འགྲོ་ཆོས་ཀྱི་འོ་སྟོང་འདི་རིན་ཆེན་རྩ་བའི་རིན་སངས་རྒྱས་རིན་ཆེན་ལུས་ཀྱི་ནང་དུ་སེམས་ཀྱི་ལྟུང་བ་ཆགས་པ་མྱོང་བ་ལས་མི་ནུས་ཆོས་ཐམས་ཅད་ལ་སྐྱབས་པ་དང་སྤོབས་པ་དེ་ཉིད་ཚིག་དང་ཚུལ་ལ་བ་ནི་མདོར་ན་ནི་ཚོགས་ཆེ་བ་མི་ཟླ་བ་རྒྱལ་བ་ནི་ཁོང་རྣམས་ཀྱི་ཉི་མ་ཞེས་སོགས་སུ་ཆོས་དང་དོན་ཆོས་ཉིད་ཀུན་ཏུ་ཆོས་རང་གི་ལྟུང་བ་ཡིན་ལ། གཉིས་མེད་རོ་གཅིག་ཏུ་གྱུར་ཏོ། གཉིས་མེད་ཀུན་ནས་མེད་པ་དང་བདག་འོང་བདག་འོང་དང་བདག་མེད་དུ་འཇུག་པ་འོང་ནས་ཆོས་དང་དོན་ཡོད་དོ་ཞེས་དེ་ལྟར་ར་ཡང་ཡིན་པས་ལྟར་ཡིན་པས་ལྟར་ཡིན་སྐྱེ་བ་དེ་ནི་ཇི་མ་ཇི་བཞིན་འགྲུབ་པ་དེ་ནི་དེ་ལ་སུས་ཀྱང་གནོད་པ་མ་ཡིན་པས་ལྟར་ཡིན། དེ་ལྟར་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ནས་སྐྱེ་ཡོད་སྐྱེ་བ་ཉམས་པ་མེད་པ་ཡི་གོང་ནས་གོང་དུ་འཕེལ་བར་ཤོག་ད་གཞན་དང་མི་འདྲ་བའི་དེ་རིམ་པས་ལུས་ཀྱི་རྣམ་པ་འདྲ་པོ་དེ་ཕར་ཡ་ང་བ་རེ་ཞིག་ཡིན་ཙང་ངས་ཡང་ཕར་སེམས་གསོའི་ཚུལ་རེ་ཞིག་ཡིན་གོ་ཁ་ཁ་ལ་སེམས་བཞག་ཡ། དེ་ནི། ཡ་འོ་ནི། འོ་ནི། ཡ། ཡ་ཨ་ནི། ཡ་འོ་ནི། ཨ་ནི། ཡ་ཡ་ངས་དྲིན་ལན་བྱས་རེད་ད། ད་སོ་སོ་ཕ། སོ་སོ་ཁས་བླངས་ད། ད་ཅིག་ཁ་འདོན་བྱེད་གཞན་ད། སོ་ང་ཡག་པོ་བྱས་རེད་བ། ད་མ་བྱུང་ན་བ་ཡིག་བརྒྱ་ཡག་པོ་ཧ་གོ་སོང་བ། ངས་ཕ་གི་རྗེས་སུ་འཛིན་རྒྱུ་ལ་ཁྱོད་རང་གཡང་བ་མི་དགོས་ཡ། གཙོ་ཆེ་ཤོས་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ལ་སོགས་པ་དེ་འདྲའི་འབོག་ཆོག་བྱེད་མཁན་གྱི་དེ་འདྲའི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་བ་ཡག་པོ་ཞིག་དྲན་ནས། དེ་མ་བྱུང་བ་ཐམས་ཅད་ང་རང་གིས་བྱུང་མ་སོང་བསམ་པ་འདྲ་བོ། འོ་དེ་འདྲ་ཡིན་དུས་ག་དེ་ཚོ་པས་མཐོལ་ཞིང་བཤགས་སོ་བསམ་པ་འདྲ་བོ་དེ་འདྲའི་བ་བསམ་བློ་བཏང་ནས་ད་གང་ལྟར་པས་ངས་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་དེ་ངས་ག་དུས་ཡིན་ན་བློས་མི་གཏོང་བསམ་པའི་དེ་འདྲ་སེམས་བཞག་ཤོག་གལ་ཆེ་གི་མ་རེད་ཡ། ཨེ་ནི་ཡ། ཡ་འོ་འདྲ་ཡ་ཡ། ཡ། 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 འདི་ཞིག་ལ་བྱ་རེ་ཁྱེད་སྤྲད་ན་ཨ་ནི་ག་འདྲ་ཅིག་རེད་ཡ། ཡ་ཡ་ལགས་སོ་ལགས་སོ་ཡ། ཡ་ཡ། ཡ་ཡ། ཡ་ཡ་འོ་འདྲ་ཡ། ད་འདྲ་སོ་ཡ། ད་འདི་ཞུ། ག་རེ་ཡིན་པ། ཡ་ཡ་ཡ། ཡ་ཡ་ཡ། དཀོན་མཆོག་གསུམ་ལ་གསོལ་བ་སྙིང་ནས་ཐོབ། ཁྱིམ་གཅིག་རི་སྨྱུག་བཅས་པར། དེ་ཙམ་གྱིས་སྐྱོ་ངོ་མ་མཐོང་། ཕྱོགས་བཅུའི་ཞིང་ཁམས་རེ་དང་བོད་ལ་ཡང་མུ་མེད་པ་ནི་ཡོད་མ་ཡོད་མ་ཡོད་མ་ཡོད། ཇི་བཞིན་འདི་དག་ཉིད་ཐོབ་རང་མ་གྱུར་པ་རྣམས་ཀྱི་ཚོགས་གཉིས་མེད་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་དགོངས་ནས། ལས་དང་ངན་སོང་མ་ལུས་པ་སེལ་བའི་མི་ནི་ཐ་མ་དང་མ་ལུས་བྱུང་བའི་རྒྱུ་ཀུན་ཉན་ཡོད་དོ། བསྟན་པ་དེ་དག་གི་ཚོགས་ལ་དམ་པ་འཇིགས་པ་དཔལ་ལྡན་བླ་མ་དུ་མ་ཆོས་ཀྱི་དབྱིངས་སུ་ཞི་བ་ཞི་བ་འདུག་གང་ཞིག་ལ་ཁྱད་པར་ཅན་གྱི་གོང་ནས་གོང་དུ་ཡོངས་སུ། ད་ལྟ་བསྟན་པ་དང་འགྲོ་བའི་དོན་སུ་ཡིན་ཞེས་པའི་བསྟན་ནི་སྐྱེས་བུ་དུ་མ་ཡི་སྐུ་དང་ལྡན་པ་ཕྲིན་ལས་ཐུབ་པའི་ཟླ་བ་ཡར་གྱི་ངོ་ནས་གོང་ནས་གོང་དུ་འཕེལ་ཞིང་། ཆོས་བཞིའི་དགེ་འདུན་གྱི་དོན་ཐུགས་མཐུན་ཁྲིམས་གཙང་ལམ་ལ་བསྟེན་པའི་ལུང་བསྟན་ནི་ཡིན་ཞེས་ཞུ་བ་ནི་བཀའ་བློ་ཆེན་པོ་རྣམས་ཤིན་ཏུ་འདིར་རབ་གོང་མ་ཡི་ལ་སུ་མ་ལ་བསྟན་པའི་བྱ་བ་རྒྱ་ཆེན་པོ་འདི་ནི། དབྱར་གྱི་མཚོ་ཆེན་དང་གོང་ནས་གོང་དུ་འཕེལ་ཞིང་། ཡང་གི་ཡུལ་ལུགས་ཤིག་ལ་ཇི་ལྟར་བོད་གངས་ཅན་ལྗོངས་འདི་ན་ཡང་མུ་ཏུ་མུ་སེར་པོ་ཡང་ཤུལ་དུ། ཆེན་པོ་མ་ལུས་ཤིག་ལ། ད་དེ་རིང་ཁྱེད་རང་ཚོ་བསྡད་ཡོང་མཁན་ཚང་མ་ཐམས་ཅད་བོད་སྐད་སྤྱིར་ཐུབ་པའི་བསྟན་པ་སྒོས་སུ་དེ་ནི་འཇམ་མགོན་ཆོས་ཀྱི་རྒྱལ་པོ་རྟོགས་པ་ཆེན་པོའི་བསྟན་པའི་བསྟན་པ་བསྟན་འཛིན་དགེ་འདུན་གྱི་སྡེ་དང་བཅས་པ་ལ་ཆེས་ཆེར་དད་མོས་སྤྲོ་གསུམ་ཡོད་པའི་དེ་ནི་པའི་སྐྱེ་བོ་ཕོ་མོ་སྐྱ་སེར་སུ་འདྲ་ཞིག་ཡིན་དུ་གྱུར་ན་དེ་འདྲའི་ཤ་སྟག་ཡིན་པ་ནི་ད་གོ་མི་ཆགས་པ་འདྲ་བོ་དེ་འདྲ་རེད། ལྷག་པར་དུ་ཡང་དེ་ནི་ད་ལམ་དེ་འདྲ་གངས་ཅན་མཆོག་སྤྲུལ་རིན་པོ་ཆེ་དེ་ནི་པའི་རྗེས་སུ་ཞུགས་པའི་དེ་ནི་པའི་ད་ནུབ་ཕྱོགས་པའི་དེ་ནི་པའི་སྣོད་ལྡན་གྱི་དེ་ནི་པའི་འོ་ད་སྐྱེ་བོ་ཕོ་མོ་ཇི་སྙེད་ཅིག་འདི་ག་ཕེབས་ཡོད་པ་རེད། དེ་རིང་ཡིན་དུས་ག་འདི་ཚོ་ཚང་མ་ཐམས་ཅད་ད་ད་ལྟ་བར་དུ་ཡིན་པའི་ཆོས་རང་བསམ་བྱས་བྱས་ཆོས་རང་བསམ་ཡིན་པའི་རང་གི་དེ་ནི་པའི་ཚེ་འདི་ནང་གི་དེ་ནི་པའི་འཇིག་རྟེན་གྱི་བྱ་བ་དེ་ནི་པའི་ཟང་ཟིང་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ཕལ་ཆེར་བློས་འགྲོ་བཏང་ནས་དེ་ནི་པའི་དགེ་བའི་བཤེས་གཉེན་གྱི་རྗེས་སུ་ཞུགས་ནས་ཆོས་རང་བསམ་བྱས་བྱས་དེ་ནི་པའི་ག་རེ་ཟེར་བ་ལ་ད་རྒྱ་གར་འཕགས་པའི་ཡུལ་ལ་དེ་ནས་རང་ཅག་གངས་ཅན་པ་ཚོ་དེ་ནི་པའི་ད་ཅིག་ལུགས་གཉིས་ཀྱི་དབུ་ཁྲིད་གོང་ས་རྒྱལ་བའི་དབང་པོ་རེད། གཞན་ཡང་དེ་ནི་པའི་དགེ་ལྡན་པའི་དེ་ནི་པའི་བསྟན་འཛིན་སྐྱེས་བུ་དམ་པ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་དེ་ནི་ལྷག་པར་དུ་ཡང་དེ་ནི་པའི་ཆོས་སྡེ་ཆེན་པོ་དེ་ནི་པའི་རྣམ་པ་གསུམ་གྱིས་གཙོས་པའི་དགེ་འདུན་གྱི་སྡེ་ཇི་སྙེད་ཅིག་ཡོད་པ་དེ་འདྲའི་གི་དེ་ནི་པའི་བླ་མ་དང་དེ་ནི་པའི་གནས་དང་། དེ་འདྲའི་གི་དེ་ནི་པའི་ཁྱད་པར་ཅན་དུ་དེ་ནི་པའི་ཞལ་ཞག་དེ་ནི་པའི་གསུང་ཐོས་པ་དང་། དེ་འདྲའི་གི་དེ་ནི་པའི་སྐལ་བ་བཟང་པོའི་གོ་སྐབས་བཟང་པོ་ཞིག་ཐོབ་ན་བསམ་ནས་དེ་ནི་པའི་ཁྱེད་རང་འདུག་སེ་ཕེབས་པ་ཡིན་ད། འོ་དེ་པའི་ཞེ་དྲག་གི་དགའ་པོ་བྱུང་། ངས་ལེགས་སོ་ཡོད། དེ་འདྲ་ཡིན་ད། ད་ད་དུང་ཡིན་ནའི་པའི་ག་རེ་ཟེར་བ་རེད་པས། རབ་བྱུང་ན་ཆོས་ཟེར་གྱིན་ད་པའི་འདི་ནང་གི་བྱ་བ་ཐམས་ཅད་བློས་བཏང་ནས་པའི་ཆོས་རྣམ་པར་དག་པ་བྱེད་དགོས་རེད་དེ། ད་ཡིན་ན་ཡང་དེ་འདྲའི་པའི་ཆ་ཚང་བ་ཅིག་མ་བྱུང་དུ་གྱུར་ན་ཡང་། ཆོས་དང་འཇིག་རྟེན་གཉིས་པོ་དེ་པའི་གལ་ཆེ་ཆུང་ཅིག་བསྟན་ནས་པའི་དེ་ཆོས་འདི་རང་གལ་ཆེ། ཆོས་འདི་གལ་ཆེ་བྱེད་རྒྱུ་བྱུང་ན་ཚེ་འདི་ཐུང་ཐུང་འདི་རེད། སྐྱེ་བ་ཕྱི་མ་ཟེར་མཁན་འདི་ཡུན་རིང་ལ་ཤུགས་དྲག་པ་དེ་ནི་པའི་མི་བཟད་པའི་དེ་ནི་པའི་ངལ་དུབ་ཅིག་མྱོང་དགོས་ཡིན་དུས་ག་ལ། དེ་དུས་དེ་ནི་པའི་ངལ་དུབ་སྡུག་པ་ཅན་དེ་འདྲ་མྱོང་མི་དགོས་པ་ཅིག་ད་རེས་ཕྲན་བུ་ཞིག་མྱོང་དགོས་བྱུང་དུ་གྱུར་ནས་མི་བཟོད་ཡ་གང་ཡང་མི་འདུག་བསམ་པ་རེད། དེ་འདྲ་ཡིན་དུས་ག་ལ་འདི་གལ་ཏེ་ཆོས་རང་ཆད་འདུག་བསམ་པ་རེད། ད་ཕན་ན་ཆོས་རང་གིས་ཕན་གྱི་འདུག་བསམ་པ་རེད། དེ་འདྲ་ཡིན་དུས་ག་ལ་འོ་དེ་ཚོ་སེམས་ལ་བཞག་ནས། གལ་ཆེ་ཤོས་དེ་ནི་བླ་མ་མཇལ་ཡས་རེད། དགེ་འདུན་གྱི་སྡེ་ལ་ཕྱག་མཆོད་བསྙེན་བཀུར་བྱེད་ཡས་རེད། གསོལ་བ་སྨོན་ལམ་འདེབས་ཡས་རེད། ཕྱག་འཚལ་སྐོར་སྦྱོང་བྱེད་ཡས་རེད། འདི་ཚོ་པའི་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་པ་ཡིན་ན་བསམ་བློ་ཡག་པོ་ཅིག་བཏང་ནས་ཀུན་སློང་ཡག་པོ་ཅིག་བཅོས་ནས་ཆོས་རྣམ་པར་དག་པ་ཞིག་ལ་འགྲོ་གི་འདུག་བ་མི་འདུག་བསམ་པ་རེད། དེ་འདྲ་ཨ་ནི་སོ་སོ་ཡས་ཅིག་ཁ་བདེ་ཞབས་བདེ་རུ་དེ་འདྲ་ཕུལ་གི་ཡོད་ན་ཡང་ཁོ་དངོས་གནས་དྲང་གནས་པའི་འབྲེལ་ཚད་དོན་དང་ལྡན་པ་ཞིག་ཡོང་གི་འདུག་བ་མི་འདུག་དེ་འདྲ་བསམ་བློ་ཡག་པོ་ཞིག་བཏང་སོ་སོས་བསམ་བློ་གཏོང་གི་མི་འདུག་ན་བླ་མ་དགེ་བའི་བཤེས་གཉེན་འདྲ་མེད་ཡོད་པ་ཡིན་ཙང་དེ་ཚོ་པའི་ཞག་དང་ཞོར་པའི། ཁོ་རང་ཡིན་ན་པའི་བསྡད་ཀྱི་ཡིན་ན་རེད། འགྲོ་གི་ཡིན་ན་རེད། ལམ་དུ་ཞུགས་ཀྱི་ཡིན་ན་རེད། ག་འདྲ་ཡིན་དུ་གྱུར་ན་ད་བཀའ་འདྲི་ཞུ་ཡས་ཤིག་གི་ཆེད་དུ་ཁྱེད་རང་པའི་མགོ་ཐོག་དེ་ནི་པའི་ཆོས་བཤད་དེ་འདྲ་ཡིན་དུས་ག་ལ་འོ་དེ་ཚོ་ག་ལ་ཞུས་ནས་གང་ལྟར་པའི་ ག་རེ་བྱས་པ་དེ་ཚོ་པའི་ཆོས་དང་མཐུན་པ་བྱས་ཏེ་ཁྱེད་རང་ཚོ་ད་དུང་ཡིན་ནའི་པའི་མ་འགྱུར་བ་བརྟན་པོ་ཅིག་ཐོག་ནས་པ་ཐུགས་ལ་བཞག་གལ་ཆེན་པོ་རེད། འོ་དེ་འདྲ་སེམས་ལ་བཞག་དེ་འདྲ་ཡིན་དུས་ག་དེ་པའི་ཆོས་ཟེར་བ་དེ་ག་རེ་ཟེར་བ་བྱས་ཏེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཆོས་ཅིག་རེད། དེ་དེ་འདྲ་རང་ལ་འཛིན་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཚན་བཟང་པོ་70་དང་དཔེ་བྱད་བཟང་པོ་80འི་རྒྱན་གྱིས་སྤྲས་པའི་དེ་འདྲ་པའི་ལྟ་བས་ཆོག་མི་ཤེས་པའི་སྐུ་དེ་དེ་འདྲ་པའི་རང་ལ་མཇལ་བའི་སྐལ་བ་མེད་པ་ཡིན་ཙང་། དེས་གསུངས་པའི་ཆོས་འདི་དེ་ནི་པའི་འཕགས་བོད་ཀྱི་དེ་ནི་པའི་པཎ་གྲུབ་རྣམས་ཀྱིས་དེ་ནི་པའི་བསྒྱུར། དེ་ནི་པའི་འོ། དེ་ནི་པའི་རང་གི་དྲིན་ཅན་རྩ་བའི་བླ་མའི་བར་དུ་གདམས་ངག་གི་རྒྱུན་མ་ཆད་པའི་བྱིན་རླབས་ཀྱི་ངད་མ་ཡལ་བ་ཅིག་དེ་ནི་པའི་དུང་དུ་བྱུང་བྱས་དེ་འདྲ་ཡོད། འོ་དེ་འདྲ་ཡིན་དུས་ག་ལ་འོ་དེ་ཚོ་པའི་ད་རང་གི་རྩ་བའི་བླ་མ་དེ་ད་སྟོན་པ་སངས་རྒྱས་ཡང་ཡིན་བསམ་པ་རེད། རྒྱལ་བ་རྡོ་རྗེ་འཆང་ཡང་ཡིན་བསམ་པ་རེད། རྒྱུད་སྡེ་བཞིའི་ཡི་དམ་ཐམས་ཅད་ཡིན་བསམ་པ་རེད། ཆོས་སྐྱོང་སྲུང་མ་ཐམས་ཅད་ཡིན་བསམ་པ་རེད། མདོར་ན་ནི་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ། ཆོས་སྐྱོང་། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྐྱོབ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར། ཚིག་འདི་ཚིག་ཕྲེང་དེ་དང་མཐུན་པ་ཅིག་བསམ་བློ་བཏང་ནས་ཡག་པོ་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་མ་གཏོགས། ཡང་ཁ་ནས་འདོན་ཡས་དེ་དེ་ཅིག་འདོན། བསམ་བློ་དེ་གཞན་དག་བཏང་བཞག་ན་སྐྱག་རྫུན་རེད་བ། སྐྱབས་ཡུལ་མགོ་སྐོར་འགྲོ་གི། སྐྱབས་ཡུལ་མགོ་སྐོར་ན་ཨ་ནི་ཉེན་ཁ་ཆེན་པོ་ཚབས་ཆེན་པོ། འོ་དེ་འདྲའི་བསམ་བློ་བཏང་ནས་མང་པོ་བསམ་བློ་བཏང་དགོས་མ་རེད། ཚིག་ད་ག་རང་རང་ཅིག་པ་ལྷོད་ལྷོད་བྱས་ནས་བསམ་བློ་ཞིག་བཏང་ནས། འོ་དེ་འདྲ་ཡིན་དུས་ག་ད་གཏུག་ས་ད་ག་རང་ལ་ཐུག་བསྡད་ཤག་ད་ག་རེ་བྱས་ན་འདི་ལས་ལྷག་པ་ཅིག་མི་འདུག་བསམ་པ་རེད། ཡ་ཡ། ཡ་ཡ། འོ་འདི་ག་ཡ་ཡ།